ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་འཛིན་གྲྭ་ལྔ་པའི་སློབ་དེབ་ནང་གི་སློབ་ཚན་དྲུག་པ། ཐེལ་ཤུགས་མེད་པའི་སྤྱང་ཀི་གི་སྐོར་བཤད་ཀྱི་ཡིན། སྔོན་མ་སྤྱང་ཀི་གཅིག་ཡ། ལུག་རྫི་སྤེན་པའི་ག་ཅིག་ལུག་མང་པོ་དཔེ་ཟ་ནས་ཟ་ཡ་ད་ཡ། ཨ་ནི་ཟ་ནས་ཨ་ནི་སྤྱང་ཀི་དེ་ཉལ་བསྡད་ད་ཡ། ཡང་ད་ཕྱེད་ཀ་རྗེས་ནས་ཡང་ཁོ་ཡ་ལུག་མང་པོ་དཔེ་ཟ་ཡ་ད་ཡ། ཨ་ནི་ལུག་མེད་པ་ཡང་ཁོ་ཡུ་བ་ཡང་ཟ་ཡ་ད་ཡ། ཡུ་བ། ཨ་ནི་ཁོ་ཡུ་བ་ཟ་དེ་དུས་ཡ། ཡུ་བ་ཅིག་ཁོ་ཅིག་མིད་པ་ལ་ཁ་ཡ་ཟ་ཡ། ཨ་ནི་ཁོ་ཡུ་ཟུག་རྒྱག་ནས་ཡ། ཨ་ནི་ཁོ་ཡུ་ན་ཡ་ད་ཡ། ཨ་ནི་ཁོ་ཡ་འུ་ཐུག་ནས་ཡ། ག་དེ་ག་ལོ་ད་ཐུང་ཐུང་དཀར་མོ་ད་དོ་ད་ཡ། ཨ་ནི་ཁོ་ཐུང་ཐུང་དཀར་མོ་ལ་ཨེ་འདྲ་ལབ་ད་ཀི་ཡ། ཐུང་ཐུང་དཀར་མོ་ལ་ངའི་མིད་པ་ལ་ཡོད་པའི་ཡུ་བ་དེ་མར་བཏོན་ཡོད་ཅིག་ད་ལབ་ད་ཡ། ཨ་ནི་ཡ་ཐུང་། ཨ་ནི་ག་ཨེ་འདྲ་ལབ་ད་སྤྱང་ཀི་གིས་ཡ། ཁྱོད་ག་ཡེ་དགོས་པའི་རྔན་པ་ཚང་མ་ངས་སྟེར་དགོས་ལབ་ད་ཡ། ཨ་ནི་ཐུང་ཐུང་དཀར་མོ་གིས་སུ་ཚོ་ག་ཅིག་སུ་ཏོ་ཡིན་པོ་ཅིག་ད་འོ་འདི་གི་ག་ཁོ་ཨ་ཅིག་སྤྱང་ཀི་འདི་ག་ཅིག་ག་ད་སྤྱང་ཀི་འདི་ག་ཅིག་མིད་པ་ལ་ཡ་ཨེ་འདྲ་ཅིག་མིད་པ་ལ་ཨེ་འདྲ་ཅིག་བཙུགས་ནས་ཡ། ཨ་ནི་ག་ཡེ་འདི་ཡུ་བ་འདི་མར་བཏོན་པ་ད་ཡ། ཨ་ནི་སྤྱང་ཀི་ལ་ཐུང་ཐུང་དཀར་མོ་གིས་ཨེ་འདྲ་ལབ་ད་ཀི་ཡ། ད་ཁྱོད་ཨ་ཅིག་མིད་པ་དག་སོང་ཨ། ད་ང་ལ་རྔན་པ་ག་ཡེ་སྟེར་ཡིན་ལབ་ད་ཡ། ཨ་ནི་སྤྱང་ཀི་ཡ། རྔན་པ་མ་སྤྲོད་བྱས་ནས་ཡ་ཡང་ཨེ་འདྲ་ལབ་ད་ཀི་ཡ། ཁྱོད་ཐུང་ཐུང་དཀར་མོ་ཁྱོད་ཀྱིས་ཡ། ངེད་ཀྱི་མིད་པ་ལ་ཁྱོད་སུ་ཏོ་ཡིན་པོ་དེ་བཙུགས་ནས་ཡ་ཡང་ཁྱོད་ང་ལ་རྔན་པ་སྟེར་ད་ལབ་རྒྱུ་ཡ་ལབ་ད་ཡ། ཨ་ནི་ཐུང་ཐུང་དཀར་མོ་དེ་ཡུ་ལུང་ས་ནས་ཨ་ནི་རྡོ་བཞག་ད་ཡ། ཨ་ནི་ཐུང་ཐུང་དཀར་མོ་དེ་སྤྱང་ཀི་ག་ལབ་པ་ཚང་མ་ཐུང་ཐུང་དཀར་མོ་གིས་སེམས་ཅན་མང་པོ་ལ་ལབ་ཡ། སེམས་ཅན་མང་པོ་ལ་ལབ་ད་ཡ། ཨ་ནི་ཡ་སྤྱང་ཀི་དེ་ཨ་ནི་སེམས་ཅན་མང་པོ་སེམས་ཅན་མང་ཆེ་བ་ཡ། སེམས་ཅན་མང་ཆེ་བ་ད་སྤྱང་ཀི་ནམ་དུ་སྐད་ཆ་མ་ཤེས་འདི་འདྲ་བྱེད་དགོས་ད་སྤྱང་ཀི་སུ་སུ་གཅིག་པོ་ལྷག་དེ་ད་ཡ། ཨ་ནི་ཡ་སྤྱང་ཀི་དེ་ཡུ་ངོ་ཚ་ནས་ཡ། ཁ་ངོ་ཚ་ཡ་ཁ་ཅིག་ན་ན་འདི་སྤྱང་ཀི་ག་ཆེ་བ་འདི་ཐུང་ཐུང་ག་འོ་འདི་ས་ཆ་ཚང་མ་ལ་ཁྱབ་ཡ། འོ་ཅིག་ངོ་ཚ་ཡ། ཨ་ནི་ཐུགས་རྗེ་གནང་། ཐུང་རྫོགས་སོང་། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱིས་ཐེལ་ཤུགས་མེད་པའི་སྤྱང་ཀི་གི་སྒྲུང་ཅིག་བཤད་ཡིན། སྔོན་མ་ཉི་མ་སྤྱང་ཀི་ཅིག་ཡོད་རེད། དེ་ལུག་རྫི་སྤེན་པ་ཅིག་ལུག་ཚང་མ་བསད་ཡོད་རེད། ཁོ་དཀའ་ལས་ཅིག་ཁག་མ་རེད། ཤ་ཟ་ནས་ཉལ་བསྡད་ཡོད་རེད། ཉི་མ་15་ཡང་ན་ཟླ་བ་ཕྱེད་ཀ་ཡང་འགྲོ་ཡོད་མ་རེད་ད་ར། ལུག་ག་ཅིག་ཤ་ཚང་མ་ཟ་ཚར་ད་ར། ད་དུས་སྐབས་རུས་པ་གཅིག་པོ་ལྷག་ད། ད་ཁོ་གྲོད་ཁོག་ལྟོགས་ད་ལྟོགས་ཨམ་ཆེན་པོ་རེད། ད་རུས་པ་གཅིག་ཟ་བཞག་ད་ར། རུས་པ་ཟ་དུས་ཁོ་མགྲིན་པ་ལ་མིད་པ་ཡོད། མིད་པ་ལ་རུས་པ་ཟུག་ད་ར། ཁོ་ཤི་རོགས་ཤི་རོགས་བྱེད་ད་འུ་ཐུག་ད་ད་ཁོ། ཁོ་ཡོད་ར། ཁྲུང་ཁྲུང་དཀར་མོ་ཙམ་འགྲོ་ད་ར། ཁྲུང་ཁྲུང་དཀར་མོ་ལ་ང་རོགས་པ་བྱེད་ད་རོགས་པ་བྱེད་ད་ལབ་ད། ཁྲུང་ཁྲུང་དཀར་མོ་ཡིས། ཁྲུང་ཁྲུང་དཀར་མོ་ཡིས་ཁ་ཁུ་ཅིག་ལབ་མ་ད་ར། ཨ་ནི་ཡོད་ར། ཁོ་ཡོད་ར། ངས་ཁྱོད་རྔན་པ་ག་རེ་དགོས་ལབ་ན་སྟེར་དགོས་ལབ་ད་ར། ཁྲུང་ཁྲུང་དཀར་མོ་ཡིས་ཅོ་ཏོ་རིང་པོ་དེ་ཁོ་མིད་པ་ནང་བཙུགས། ཨ་ནི་ཡ་རུས་པ་དེ་མར་བཏོན་ད་ར། ཨ་ནི་ཉི་མ་ཁ་ཤས་འགྲོ་ད་ར། ཨ་ནི་ཁོ་ཡོད་ར། སྤྱང་ཀི་ལ་འདི་ལབ་ད། ཁྱོད་རང་ཅིག་མིད་པ་དྲག་སོང་ཡ་ལབ་ད། སྤྱང་ཀི་ལབ་ད། ངས་ད་སྤྱང་ཀི་ཡོད་ར། དྲག་སོང་དྲག་སོང་ལབ་ད། ཨ་ནི་དྲག་སོང་དྲག་སོང་ལབ་དུས་སྐབས་ལ། ཨ་ནི་ཁྲུང་ཁྲུང་དཀར་མོ་འདི་ལབ་ད། སྔོན་མ་སྤྱང་ཀི་ཁྱོད་ང་ལ་རྔན་པ་སྟེར་དགོས་ལབ་མེད་ལབ་ད། ག་རེ་རྔན་པ་ལབ་ད། ཁྱོད་ང་ལ་ཤོབ་ཏོ་རིང་པོ་དེ་ངའི་ཡ་མིད་པ་ནང་བཙུགས། ད་དུང་སྐད་ཆ་དེ་ཡ་མི་དུས་སྐད་ཆ་རྣ་བ་འགྲོ་འདོད་ཡ་ལབ་ད་ར། ཨ་ནི་ཁྲུང་ཁྲུང་དཀར་མོ་སེམས་སྐྱོ་འགྲོ་ཤག་ཐུགས་རྗེ་གནང་། ཚང་མ་ཞོགས་པ་བདེ་ལེགས། དེ་རིང་ངེད་ཀྱིས་ས་ག་ཟླ་བ་གི་སྐོར་ལ་བཤད་ཀྱི་ཡིན། ས་ག་ཟླ་བ་ཤ་དང་དེ་ནི་མང་པོ་ཟ་ཡ་མ་རེད། ཨ་ནི་འབུ་དང་དེ་ནི་མང་པོ་ཟ་ཡ་མ་རེད། ཞབས་བརྟན་དང་རྔ་དང་དེ་ནི་མང་པོ་ཟ་འོ་རེད། ཨ་ནི་སྡིག་པ་ཟ་ཡ་ཡོད་མ་རེད། ཐུགས་རྗེ་གནང་། ངའི་མིང་ལ་འདི་ལ་ཟེར་ཟེར། དེ་རིང་ངས་ཐེལ་ཤུགས་མེད་པའི་སྤྱང་ཀི་ཡ་གི་སྒྲུང་ཞིག་ཡིན་ད། ཨ་ནི་ད་སྔོན་མ་ཉི་མ་སྤྱང་ཀི་ཅིག་ཡོད་ལ། སྤྱང་ཀི་དེ་སྔོན་མ་རེད། ལུག་རྫི་ཡི་ད་ཤ་ལུག་ཤ་ཟ་དུས་ཀྱི་ར། ཨ་ནི་ཁོ་ཀྱེ་མ་ཀྱེ་མ་ལ་ཁོ་གྲོད་ཁོག་ཐང་ད། ཨ་ནི་ཁོ་ད་གྲོད་ཁོག་ཨེ་འདྲ་སྡུག་པོ་ཏོག་ད་ག་རེ། ཨ་ནི་ཁོ་ད་གྲོད་ཁོག་ཟ་ཅིག་གི་ད། ཨ་ནི་ཁོ་ད་གྲོད་ཁོག་ཟ་ད། ཨ་ནི་ཁོ་མཇིང་པ་གྲོད་ཁོག་ཁར་ད། ཨ་ནི་ཁོ་ད་ག་རེ་ཚར་ད། ཨ་ནི་ཁོ་ད་འགྲོ་མ་ཐུབ་པའི་ཕྱིར་ད་ནི་རྒྱ་ལ་རྟག་པར་འདི་ག་རེ་ཁོ་འདི་གི་ན་ཡིན་པ་རེད། ཨ་ནི་སྤྱང་ཀི་དང་ཁྲུང་ཁྲུང་དཀར་མོ་ལ་ཨ་ནི་འདི་གི་ན་ཡིན་རེད། ཨ་ནི་དང་ཁོ་དང་སྐད་བཏང་ས་ལ་ཨ་ནི་ཁྲུང་ཁྲུང་དཀར་མོ་ལ་དང་ཨ་ནི་ཁོ་ཡང་ཁྲུང་ཁྲུང་དཀར་མོ་ལ་དང་ཁ་ཡི་ཟེར། ངའི་མཇིང་པ་ལ་གྲོད་ཁོག་ཟེར། ཨ་ནི་ཁྱོད་ངའི་མཇིང་པ་འདི་གྲོད་ཁོག་ཟེར་ན་ངས་ཁྱོད་རྔན་པ་སྤྲད་དགོས་ལ་དང་། ཨ་ནི་ཁྲུང་ཁྲུང་དཀར་མོ་གི་ཧོང་ལ་ན་ཨ་ནི་ཁྲུང་ཁྲུང་དཀར་མོ་ཁོའི་དང་ཆོབ་ཏོ་ཡི་དང་ དང་ཁོ་ཅིག་རོགས་པ་དོན་དུ་ཨ་ནི་ཁོ་དང་ཨ་ནི་ལ་ག་རེ་སྤྱང་ཀི་དང་ག་རེ་ཁྱུང་མོ་དཀར་མོ་ལ་རྔན་པ་སྟེར་ལ་ས། ཨ་ནི་རྔན་པ་སྟེར་མ་རེད། ཨ་ནི་ཅིག་སྤྱང་ཀི་གི་སྐད་ཆ་དང་ཨ་ནི་དང་ཨ་ནི་ཅིག་འཛམ་གླིང་གི་ཨ་ནི་ཅིག་ཁོ་དང་སྤྱང་ཀི་གི་སྐད་ཆ་དེ་དང་ཨ་ནི་འཛམ་གླིང་གང་སར་ཁྱབ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་དེ་རིང་ངས་ཡིན། ས་ག་ཟླ་བ་ཡི་སྐོར་ལ་བཤད་ཀྱི་ཡིན། ལོ་གཅིག་ལ་ས་ག་ཟླ་བ་ཚར་གཅིག་མ་སླེབས་དགོས་མ་རེད། ས་ག་ཟླ་བ་སྐབས་ཤ་རིགས་དང་འབུ་རིགས་བསད་ཆོག་མ་རེད། ནི་མ་ཎི་བགྲངས་ན་མ་ཎི་ས་ཡ་ལ་འགྱུར་གྱི་རེད། ནི་ས་ག་ཟླ་བ་ལ་རྫུན་མ་དང་ང་རྒྱལ་སྟོན་ཆོག་མ་རེད། ནི་བོད་ཟླ་4་པར་ས་ག་ཟླ་བའམ་འབུམ་འགྱུར་ཟླ་བ་ཡང་ཟེར་གོ་རེད། ནི་ས་ག་ཟླ་བའི་ནང་དུ་ར་དུས་ཆེན་དྲུག་འཛོམས་དེ་ར། སྐུ་བལྟམས་པའི་དུས་ཆེན། རབ་ཏུ་བྱུང་བའི་དུས་ཆེན། ལྷུམས་སུ་ཞུགས་པའི་དུས་ཆེན། སངས་རྒྱས་པའི་དུས་ཆེན། བདུད་བཏུལ་བའི་དུས་ཆེན། མྱ་ངན་ལས་འདས་པའི་དུས་ཆེན། ཐུགས་རྗེ་གནང་། འདི་ག་རང་ཡིན། ཐུགས་རྗེ་གནང་།